ཧེ་ལོ་ཧེ་ལོ། དྲ་གྲོགས་རྣམ་པ་ཚང་མ་ལ་དུས་གསུམ་བདེ་ལེགས་ཞུ་ཡ་ཡིན། གུས་པ་བསོད་ནམས་ཀྲོ་རོན་ཀྲོ་ནས་སླར་ཡང་བསོད་ནམས་ཀྲོ་རོན་ཀྲོ་གི་ཆེ་ནལ་ལ་ཕེབས་པ་དེ་འཚམས་འདྲི་ཡོད་ཞུ་ཡ་ཡིན། ཨ་ནི་དམིགས་བསལ་གྱི་སབ་སི་ཀ་རའི་བར་དེ་གས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་རོ། ཁྱེད་རང་ཚོ་དུས་རྒྱུན་དུ་རྒྱབ་སྐྱོར་གནང་བསྡད་མཁན་དེ་གས་དེ་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ད་རེས་ངེད་ཀྱི་བརྙན་ཐུང་འདི་ཏོག་ཙམ་ཅིག་ད་ང་ཚོ་འདས་པའི་གི་བརྒྱུད་རིམ་ནང་ལ་ད་མར་ཕྱི་བལྟས་བལྟས་ཡོང་དུས་སྒང་ལ་ང་ཚོ་དཀའ་ངལ་མང་པོ་ཅིག་རབ་དང་རིམ་པ་ཆགས་ཡོད་རེད། ང་རང་ཚོ་གི་བར་དུ་ལ་ད་ཟང་ཟིང་མང་པོ་ཅིག་ཆགས་ཡ་དང་ཅིག་མང་པོ་ཆགས་འདུག་ད་ད་ལྟ་ཁ་སང་སྤྱི་འཐུས་ཀྱི་གྲོས་ཚོགས་འགྲོ་ཚར་བྱས་ད་ཏོག་ཙམ་ལྷོད་ལྷོད་འདྲ་བོ་ཅིག་ཡིན་དུས་སྒང་ལ་ཨ་ནི་ཨེན་ཊར་ཊེན་མེན་ཊི་ལབ་ཀྱི་འདུག་ཨེན་ཊར་ཊེན་མེན་ཊི་གི་ཨ་ནི་འདུ་ཤེས་བྱས་བྱས་ངེད་ཀྱིས་ད་རིང་འདི་ལ་ཕྱོགས་སྒྲིག་ཅིག་བྱས་ཡོད། འདི་པར་ད་ལྟ་བི་ཌི་ཡོ་འདི་ཆ་ཚང་འདི་དངོས་འབྲེལ་རེད། ད་ལྟ་ང་རང་ཚོ་གི་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་འདི་སྐབས་17ཚུགས་བཞག་རྒྱུ་འདི་ངས་མར་རྣམ་པ་ཚོ་ལ་ཨ་ནི་བརྒྱུད་སྤེལ་བྱེད་ཀྱི་ཡོད། འདི་མཉམ་དུ་ལ་ང་རང་གི་ད་ཆོབ་དང་མཉམ་པོ་ལ་རྣམ་པ་ཚོ་གི་སེམས་ནང་འཇགས་ཡ་ཆེད་དུ་ཨ་ནི་ད་རིང་གི་གྲོས་ཚོགས་ནང་ལ་གནས་ཚུལ་ག་རེ་ལབ་གླེང་བྱུང་སོང་། འདི་སྒང་ལ་ངེད་ཀྱིས་བཏོན་བྱས། ངེད་ཀྱི་ཀུན་སློང་འདི་རྣམ་པ་ཚོ་ལ་ཨེན་ཊར་ཊེན་མེན་ཊི་བྱེད་ཡ་ཆེད་དུ་ཨ་ནི་ང་རང་ཚོ་གི་དམངས་གཙོའི་གི་ཁེ་ཕན་འདི་གླེང་སྟངས་འདི་ཤེས་ཡ་ཆེད་དུ་ངས་རྣམ་པ་ཚོ་ལ་འདི་འབུལ་ལམ་ཞུ་གི་ཡོད། ཨ་ནི་ད་འདོད། ད་ལྟ་འདི་དུས་ཚོད་ད་རིང་དྲགས་ཀྱི་འདུག་འདི་བྱས་ནས་ངེད་ཀྱིས་འདི་འདི་ག་རང་བཞག་ཡིན། ཨ་ནི་ཕྱིས་སུ་ཡང་བསྐྱར་དགའ་མོས་གནང་མཁན་ཡོད་པ་ཡིན་ན་ང་ཡང་བསྐྱར་མུ་མཐུད་ནས་འདི་གི་རྗེས་ཀྱི་ཨ་ནི་རྒྱུན་སྐྱོང་ནས་ཡང་བསྐྱར་ང་རང་ཚོ་གི་གྲོས་ཚོགས་སྐབས་17གྱི་ལྷག་མ་འདི་ཚོ་ཡང་ངས་ཆ་ཚང་ཅིག་འདི་འདྲ་བྱས་བྱས་ཨ་ནི་བཟོ་དགོས་བསམ་སོང་། ངས་ད་རིང་ངེད་ཀྱི་འདི་ཅིག་རྣམ་པ་ཚོ་ལ་འབུལ་ལམ་ཞུས་ན་ཨ་ནི་རྣམ་པ་ཚོ་ག་འདྲས་འདུག་བྱས་བྱས་ཨ་ནི་ཚང་ཚང་འདྲ་བོ་ཅིག་བཟོས་བཞིན་པ། ཨ་ནི་ཆོབ་དང་མཉམ་པོ་བྱས་བྱས་རོ། རྣམ་པ་ཚོ་ཨ་ནི་ཚང་མ་ཐུགས་སྤྲོ་བོ་དང་སྐྱིད་པོ་ཡོང་བའི་གི་རེ་བ་ཅིག་ཞུ་གི་ཡོད། ཨ་ནི་རྣམ་པ་ཚོ་ཚང་མ་ལ་ཚེ་རིང་ལོ་བརྒྱ་ཞུ་ཡ་ཡིན་ད། ཟེར་ན་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་དང་ཐད་ཀར་གྱི་འབྲེལ་བ་ཡོང་མཁན་གནས་སྟངས་ཀྱིས་ག་རེ་ཞུ་ཡ་ཡོད་ཟེར་ན། ཉེ་ཆར་ལོ་གསར་ཚེས་པ་10གི་ཚེས་10གཟབ་གསོལ་ལ་རྒྱལ་བ་རིན་པོ་ཆེའི་ཕོ་བྲང་གི་ནང་ལོགས་ལ་ཨ་ནི་ད་ང་ཚོ་ཡར་མཛད་གཙོ་རྣམ་པ་ཡར་ཕེབས་བྱས་ནས་ཨ་ནི་སྐུ་རྟེན་མང་པོ་ཅིག་ཕེབས་ཡོད་རེད་བ། དེའི་སྐབས་སུ་གོ་ཡ་བྱས་པ་ཡིན་ན་གཉན་ཆེན་ཐང་ལྷ་གི་སྐུ་རྟེན་ཕེབས་ནས་ཨ་ནི་ང་ཚོ་སྲིད་སྐྱོང་དང་ཁྲིམས་ཞིབ་པ་ལས་ཚབ་ཡིན་ཟེར་མཁན་དེ་གཉིས་ལ་བརྟག་དཔྱད་ཞུས་རེད་ཟེར་ཡ་ཅིག་ཨ་ནི་གནས་ཆུང་སྐུ་རྟེན་ལ་ཡང་བཀའ་བཀྱོན་བཏང་ནས་ཟེར་ཡ་ཅིག་ད་སྤྱི་ཚོགས་ནང་ལ་འགྲོ་བསྡད་ཀྱི་འདུག་ངས་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་ལ་ག་རེ་ཉེན་ཁ་མཐོང་གི་འདུག་ཟེར་ཏེ། ལྷ་ཕབ་མཁན་དེ་ཚོ་རྒྱལ་བ་རིན་པོ་ཆེའི་འཁྲིས་འཁྲིས་ལ་འདུག་ཟེར་གྱི་འདུག་བ། དེ་འདྲ་ཡིན་ན་ཉི་མ་གཅིག་ནི་རྒྱལ་བ་རིན་པོ་ཆེ་ལ་ག་རེ་ཟེར་དགོས་རེད་ཞུ་སྲིད་པ་རེད་བ། དེ་ཚོ་ལ། དེ་ཚོ་བར་མཚམས་ག་ཚོད་ཡོང་གསལ་བཤད་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་ད་འདི། ཁ་སང་ལྷ་ཕབ་དུས་བརྟག་དཔྱད་ཞུས་ཡོད་རེད་ད་ཞུས་ཡོད་མ་རེད། སྲིད་སྐྱོང་དང་དེ་ཁྲིམས་ཞིབ་པ་ལས་ཚབ་ཡིན་ཟེར་མཁན་དེ་ཚོ་ལ། དེའི་སྐབས་སུ་རྒྱལ་བ་རིན་པོ་ཆེའི་བཞུགས་ཁྲི་དང་དེའི་བར་ལ་ཐག་ག་ཚོད་ཡོད་མེད། ཉེན་ཁ་འདུག་བ། རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་དང་ཐད་ཀར་འབྲེལ་བ་ཡོད་རེད་ད་འདི་ཚོ། དེའི་སྐབས་ལ་བདེ་སྲུང་བཀའ་བློན་འགན་འཁུར་ནས་དེ་རིང་གསལ་པོ་བྱེད་དགོས་ཡོད་མ་གཏོགས་འདི་སྤྱི་ཚོགས་ནང་ལ་དཔེ་མི་སྲིད་པའི་གླེང་སློང་ཤུགས་ཆེན་པོ་འགྲོ་བསྡད་ཀྱི་རེད་དོ། བརྟག་དཔྱད་ཞུས་ཡོད་རེད་ད་ཞུས་ཡོད་མ་རེད། སྐབས་དེ་དུས་བརྟག་དཔྱད་ཞུས་དུས་རྒྱལ་བ་རིན་པོ་ཆེའི་དབུ་བཞུགས་ཀྱི་ཐོག་ནས་ཐག་ཉེ་ལོས་ག་ཚོད་ཡོད་རེད། ཅིག་མ་བསྡད་ཅིག་ཏན་ཏན་བྱུང་ཟེར་ནས་སྙན་སེང་ཞུ་ཡ་ཡིན། ཡིན་ནའི་དེ་ཚོ་ཐོག་ལ་འགྱུར་བ་ག་འདྲས་ང་ཚོ་གིས་བཏང་ཐུབ་ཡ་གི་ནུས་པ་ཐེབས་ཀྱི་ཡོད་མེད་དེ་ཞུ་ཚིག་ཐེབས་ཀྱི་མི་འདུག་ཡིན་ནའི་ག་རེ་ཟེར་ན་ལྷ་ཕེབས་ཡོང་ན་ལ་ཕེབས་རེད། ད་དེ་ག་བ་ཡིན་ན་ཧ་གོ་གི་མི་འདུག་དེ་ནང་བཞིན་གྱི་གནས་ཆེན་ཐང་ལྷ་འདྲ་ཅིག་ཡིན་ན། ད་དེ་རིང་ཚེས་པ་15རེད། ངས་དེ་ལྷ་ལ་ཡིན་ནའི་མཁའ་འགྲོ་ཚང་མ་ལ་ང་ལྷ་ལ་སྐྲག་མཁན་ཅིག་ཡིན་གོ། དེ་ཡིན་ཙང་ངས་དཀོན་མཆོག་ལྷ་ལ་ཁ་བཏང་པ་མེད་ད་རེད་བ། ཁོ་རེ་ཕེབས་ཡོང་ན་ལ་དེའི་ཉིན་མོ་འདི་ལ་མ་གཞི་ནས་དཔེ་སྐུ་དྲག་པོ་ཅིག་འདུག་དང་པོ་རང་ལ་ཁྱེད་ཚོ་ཚང་མ་ཡག་པོ་མ་བྱེད་ནི་ལབ་ནི་བཀའ་བཀྱོན་དཔེ་མང་པོ་བཏང་གི་འདུག་དེ་ནས་ཁོ་རང་རྩ་ལ་ཡོད་མཁན་ཐམས་ཅད་ལ་ཕར་ཞུ་བསྡད་ཀྱི་འདུག་ཡ། བན་ཚ་ས་ཏོ་ར། ཨ་ནི་མང་ཤོས་དེ་སུ་ལ་རག་སོང་ལབ་ན་ཁོ་རང་རང་གི་ཞབས་ཕྱི་དེ་ལ་རག་སོང་། ཨ་ཙི་བན་ཚ་ས་ཏོ་ཞབས་ཕྱི་ཤ་ཚ། ཁོ་དགའ་ནས་གད་མོ་ཤོར་ཤ་ཡིན་གྱི་རོ། དེ་ནི་ཁོ་ལ་ཟབ་ཆ་ཅིག་རག་ཤ་ཚ། ཟབ་ཆ་གཅིག་མ་རེད། ཟབ་ཆ་མང་ཤོས་ཅིག་ཁོ་རག་ཏོ་ཤ་ཚ། དེ་ནས་རྩ་ལ་ཡོད་མཁན་ལ་རག་ཡ་རང་རེད་ཤག་ད་ངས་དཀོན་མཆོག་ག་འདྲ་ར་བྱེད་དགོས་བསམ་སོང་། ཨ་ནི་དངོས་གནས་དྲང་གནས་རེད། དཔལ་ལྡན་ཚོགས་གཙོ་མཆོག་ད་དེའི་སྐབས་དེ་ལ་ཚོགས་གཙོ་ཚོགས་གཞོན་ཡོད་རེད། ང་ཚོ་ཚང་མ་ཡོད་རེད། ཁྱེད་ཀྱིས་གསུངས་པ་ནང་བཞིན་བྱས་ནས་ཐག་ཐག་ཆོད་ནས་ཞུས་ཟེར་བ། ཨ་ལས་འུ་ཙི། གནས་ཆེན་ཐང་ལྷ་གི་ ཁྱེད་ཚོ་ཚང་མ་ལ་ཞུས་སོང་བས། ཨ་ཙི། ཁྱེད་ཚོ་སྤྱི་འཐུས་21་དེ་ཁྲིད་དགོས་རེད་བ་མཉམ་པོ། ཨ་ནི་སྡིག་པ་ཚང་མ་མཉམ་པོ་དག་གི་རེད་བ། ཨ་ལས་གསུངས་དང་། ཡིན་ན་ཡང་། དེ་རིང་དེ་ཡིན་ཙང་དྲི་བ་དེ་གནང་རྒྱུ་དེ་ཡག་པོ་ཞེ་དྲག་འདུག་མཚམས་མཚམས་ལ་སྤྱི་ཚོགས་ནང་ལོགས་ལ་སྐད་ཆ་འདྲ་མི་འདྲ་འགྲོ་གི་འདུག་བ། ཧ་ལམ། སྲིད་སྐྱོང་ལ་ཅིག་ཡོད་ར། སྲིད་སྐྱོང་ཡིན་པ་ཧ་གོ་ནས་སྲིད་སྐྱོང་རང་ལ་ཞུས་པ་ནང་བཞིན་ཕ་གི་དེ་ལ་གི་དེ་ཁ་ད་ལ་ནི་ཁྲིམས་པའི་ལས་ཚབ་དེ་ལ་འདི་རྩ་བ་ཉིད་ནས་མ་རེད་ཟེར་ནས་ངས་དེ་རྣམ་པ་ཚང་མ་དེ་ཞུས་ཤག་ངས་ཀུན་སྤྱོད་རྫུན་མེད། ད་རྩ་ལ་གལ་ཏེ་ཁུ་རེ་སྤྱི་འཐུས་ཡོད་ན་སྤྱི་འཐུས་ལ་ཞུ་ས་རེད་བསམ་གི་འདུག་ངས་བསམ་ན་ཀུན་སྤྱོད་ཡིན། དེ་འདྲའི་ཅིག་རེད་འདུག་རེད་བ། དེ་ཡིན་ཙང་ཨ་ནི་རྒྱལ་བ་རིན་པོ་ཆེ་དབུ་བཞུགས་རེད། ང་ཚོ་ལ་ཡིན་ནའི་རེད། ད་དེའི་དཀོན་མཆོག་གསུམ་ད་ལས་ལྷག་ཞུ་སྟངས་ལ་ག་འདྲས་ཡིན་ན་བསམ་ས་ཅིག་གཉིས་པ་ང་ཚོ་ཡོད་པ་ཡང་ཐེངས་མ་གཅིག་ང་ཚོ་བཀའ་བརྒྱུད་ཕེབས་པའི་སྐབས་དེ་ལ་དངོས་གནས་ང་ཚོ་གི་བྱེད་སྟངས་ནོར་འཁྲུལ་ཅིག་བྱུང་འདུག་ཨ་བསམ་ཡག་གི་ཚོར་བ་དེ་ཤུགས་ཆེན་པོ་བྱུང་ཡོད་རེད། དེ་རྩ་བ་ཉིད་ནས་མེད། ད་སྐུ་ངོ་རྣམ་པ་ཚང་མ་ཡོད་རེད། དཀོན་མཆོག་ངས་རྫུན་མེད། ཀླད་བཞག་པ་མེད། ད་དྲི་བ་བཏང་ཡོང་ད་ལས་ངས་ཁ་རུ་ཁ་ཐུག་དྲང་པོ་དྲང་བཞག་དེ་ཡིན། དེ་འདྲའི་འདི་ནང་ནས། ད་ལྟ་ཁྱེད་ཚོ་ནང་ནས་འགོ་པ་སུ་ཡིན་གསུངས་འདུག་ཨ་ནི་གཞི་ནས་སྲིད་སྐྱོང་རེད་ལ་འདི་ཞུ་ལ་རེད། སྲིད་སྐྱོང་རེད་ལ་ནི་ཨ་ནི་དེ་ལ་ཡར་འགྲོ་སྟངས་ལ་ནི་སྲིད་སྐྱོང་ལ་ཅིག་བྱེད་སྟངས་དེ་ཚོ་ཅིག་ཅིག་བཟོ་བ་རེད་ལ་ནི་ནམ་རྒྱུན་ལྷག་གི་མཚུངས་ཀྱི་འདུག་བ། དེ་འདྲའི་ཅིག་བཀའ་གནང་སོང་མ་གཏོགས་དེའི་སྔོན་ལ་བྱུང་བཞག་རྒྱུ་རེད། དེ་འདྲའི་སྐད་ཆ། ཨོ་སྐུ་ངོ་བཀའ་བློན་ལགས་ཐུགས་རྗེ་ཆེ་གནང་། ཁྱེད་རང་གིས་དངོས་གནས་དྲང་པོ་དྲང་བཞག་གསུངས། དེའི་གྲོས་ཚོགས་ར་བ་ནང་ལ་གསུངས། བཀའ་དྲིན་ཆེ་བཀའ་དྲིན་ཆེ། ད་འདོད་མང་དྲང་པོ་གསུང་རོགས་གནང་ང་། ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན་ད། ཨོ་ཧོ། དེ་ནས་དེ་ལྷ་ངན་པ་ཡིན་སྐུ་ནས་བཀའ་གནང་སོང་། ངན་པ་ཡིན་ཡིན་ས་རེད། དཔེར་ན་ང་ར་ཅིག་ཡིན་ན་རེད་བ་ལ། དཀོན་མཆོག་ང་ངུ་གི་ཡོད་པ་དེ་མཁྱེན་གྱི་འདུག་དངོས་གཞི་རང་གནང་སོང་། ཡང་ཁ་ཤས་ཀྱིས་ང་བཀའ་བཀྱོན་བཏང་ནས་ངུ་རེད་ཟེར། འདི་བདེན་པ་རྩ་བ་ཉིད་ནས་མ་རེད། ང་ཕ་ན་ལངས་བསྡད་ཡོད་རེད་བ་ལ། བྱས་ཙང་ལ་ཨ་ནི་ཁྱོད་མ་ངུ་ཨ་གསུང་གི་འདུག་ངུ་དགོས་འདོད་མེད་གསུང་གི་འདུག་དེ་ངས་དངོས་གནས་དྲང་གནས་ང་ཨ་མ་གིས་ང་ལབ་གི་འདུག་ང་ལ་དགའ་ཉེ་སུ་ཡིན་ནའི་རེད། གང་ཡིན་ཟེར་ན་མིག་ཆུ་དང་རིན་ཐང་མེད་རེད། གད་མོ་ཤོར་ཡ་ཅིག་དང་ཆེད་ལས་རྒྱག་ཡ་ཅིག་ཆགས་ཡ་མ་གཏོགས། དེ་ང་ལྷ་དངོས་གནས་དྲང་གནས་དེ་འདྲའི་བཀའ་གནང་བྱུང་། བྱས་ཙང་དེ་དངོས་གནས་མཁྱེན་པ་བདག་པོ་རེད་འདུག་བསམ་བསམ་འདྲ་ཅིག་ག་བྱུང་། དེ་ཡང་ད་ཁྱེད་ཚོ་འགོ་པ་སུ་ཡིན་ལབ་ནས་སྐད་ཆ་དྲིས་ཡོང་དུས་ལ་དེ་འདྲའི་གི་གནས་ཚུལ་ཅིག་བྱུང་སོང་། ཨོ་སྐུ་ངོ་ལགས་ཐུགས་རྗེ་ཆེ་གནང་། ཁྱེད་རང་གིས་བསམ་ཚུལ་གནང་བ་དེ། མ་འོངས་པ་ལ་ང་ཚོ་ད་གནས་ཆེན་ཐང་ལ་ཡང་བསྐྱར་གྲོས་ཚོགས་ར་བ་ནང་གདན་འདྲེན་ཞུས་ན་ག་འདྲ་འདུག་དེ་ཞུ་ཡས་ཀྱི་ཡང་དུས་ཚོད་དང་དེ་འདྲ་མ་ལྕོགས་པ་ཡིན་ན་ཡང་བསྐྱར་ཅིག་དེ་གཟིགས་རོགས་གནང་། དེ་ཅིག་འདུག་ཡང་མི་ཅིག་བཏང་བཞག་ངའི་རྩ་ལ་རོ། འོ་དེ་ཅིག་གཟིགས་རོགས་གནང་། མདོ་ལ་ཅིག་ཕབ་ཏུ་ད་ཡང་། རྡ་རམ་ས་ལ་ལ་དགོས་ན་ཡང་དེ་འདྲ་དོ་ད་ཕབ་ངེས་དེ་འདྲ། རྡ་རམ་ས་ལ་ལ་དགོས་ན་ང་ལ་དེ་ངས་སྤྲད་འོ། མ་འོངས་པ་དེ་ཚོ་རིགས་ཅིག་ཅིག་ཏེས་ཅིག་ཐག་རིང་བཞུགས་དགོས་ཡ་འདི་ད་དངོས་གནས་གལ་ཆེན་པོ་རེད་ཤག་གང་ཡིན་ཟེར་ན་ག་བ་ག་བ་བཞུགས་དཀོན་མཆོག་ཧ་གོ་ས་མ་རེད། དེ་ཡིན་ཙང་བདེ་སྲུང་བཀའ་བློན་གྱི་ཐོག་ནས་ནུས་པ་ཅིག་ཡོད་པ་ཡིན་ན་ཏན་ཏན་རང་དེ་རིང་འདིར་བཀའ་གནང་ཙང་ང་རང་ལ་ཡིན་ནའི་བཤད་ཡ་བསྡད་ཡ་འདྲ་ཅིག་བྱུང་སོང་། ཨ་ནི་ཐབས་ལམ་གང་ཐུབ་ཐུབ་ཅིག་འཚོལ་བྱས། དེ་ཏེས་མ་ཡོད་ཡ་འདྲ་བོ་ཅིག་དེ་འདྲ་ཅིག་ཏན་ཏན་ཞུ་གི་ཡིན་ཟེར་ནས་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཨོ་སྐུ་ངོ་བཀའ་བློན་ལགས་ཐུགས་རྗེ་ཆེ་གནང་། འདི་བསམ་ཚུལ་དཔེ་ཡག་པོ་འདུག་གྲོས་ཚོགས་ར་བ་འདི་གི་ནང་ལ་གོ་སྐབས་ལེན་ནས་ཨ་ནི་ད་ང་རང་ཚོ་གི་བཀའ་ཤག་གི་ད་ཨ་ཡོད་ནང་གི་ད་ཡོད་སྒྲོལ་མ་གསུམ། ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་བསྡོམས་བྱས། ཨ་ནི་ཁང་པ་ཞིག་བརྒྱབ་པ་ཡིན་ན་ག་འདྲ་འདུག་སྒོ་སྒེའུ་ཁུང་། སྒོ་10་སྒེའུ་ཁུང་10་གི་ཡོད་རྒྱུ་ཅིག་བརྒྱབ་པ་ཡིན་ན་ག་འདྲ་འདུག་དེ་ནས་ཐལ་ལྕག་རེ་རེ་གཞུ་དུས་བྲོས་ས་ཡོད་རྒྱུ་ཚང་མ། སྒོ་སྒེའུ་ཁུང་ག་ས་ག་ནས་བྲོས་ས་ཡོད་རྒྱུ་ཅིག་བཟོས་ཤེ་ན། ཨ་ནི་གནས་ཆེན་ཐང་ལ་གི་གཟབ་ཆ་ཞུ་ག་ཡོང་འདུག་ག་ལ་བྲོས་འགྲོ་ཡ་ཡོད་རེད། ཨ་ནི་ཁྱེད་རང་ཚོ་ལ་དཀའ་ངལ་མི་འདུག་བ། ཐབས་ལམ་ཚང་མ་ང་ཚོ་ད་སེལ་ཚར་རེད། དེ་གནང་རོགས་གནང་ཞུ་ཡ་ཡིན་འབོད་སྐུལ། ཁེར་རྐྱང་བསྡད་དེ་ཉིན་ཏོག་ཙམ་འཚོ་བ་སྐྱོ་པོ་ཡོད་དེ་ཉིན། དེ་ནི་ལྟ་རྟོག་བྱེད་མཁན་མང་མེད་པའི་གི་དེ་འདྲའི་མང་པོ་ཡོད་ས་རེད། དེ་ཚོ་ལ་འཚོ་བའི་གི་མཐུན་རྐྱེན་ཁ་ཚང་ལ་ཞུ་བཞག་ཡོད། དེ་རིང་ལ་ཡང་འཚོ་བའི་མཐུན་རྐྱེན་བཞག་ཡ་ཡོད་ན་བཞག་རོགས་གྱིས། ག་དུས་ན་མེད་མེད་ཞེས་བཀའ་ཤག་འདིས་ག་དུས་ན་མེད་ཞེས་པའི་ཚིག་དེ་ད་དེ་རིང་ནས་ཕར་མེད་པ་བྱས་ནས་ཡོད་ཞེས་པའི་ཚིག་དེ་གནང་རོགས་གནང་ཟེར་ཞུ་གི་ཡོད་མ་ཟད། འགོ་བཙུགས་ནས་ད་འདི་གི་བབ་ལ་དེ་ནི་ཟླ་བ་9་རིང་ལ་མེད་མེད་ཅེས་གསུངས་པ་རྐྱང་རྐྱང་བསྡད་མ་བསྡད་རོགས་གནང་ཟེར་འབོད་སྐུལ་ཞུ་གི་ཡོད། མེད་མེད་མེད་ལབ་མཁན་འདི་ཡོད་རེད་ད། ད་ལྟ་འཛམ་གླིང་ནང་གི་ད་ཕྱུག་པོ་རིགས་དེ་མཱག་ཛུ་བག་ཛུ་བག་ད་ཕེས་བུག་གི་སྦྱིན་བདག་དེ། དུག་ལོག་ག་འདྲ་གོན་གི་འདུག་བད་དཀྱུས་མ་མེ་མེ་མེ་ལ་ཉེར། འཛམ་བུ་གླིང་ན་ཕྱུག་ཤོས་ཀྱི་གནས་རིམ་ནང་ལ་སླེབས་ཡོད་རེད། ང་ཚོའི་གི་རིག་གཞུང་རྩ་འཛིན་བྱེད་དགོས་ཡོད་ད་གལ་ཆེན་པོ་ཞིག་རེད། ཡོད་པ་ཡིན་ན་མེད་ལབ་དགོས་ཀྱི་ཡོད་རེད། ཤེས་ཀྱི་ཡོད་ན་ཤེས་ཀྱི་མེད་ལབ་དགོས་རེད་ད། བཟང་སྤྱོད་རྒྱག་གི་ཡོད་རེད། ཉམ་ཆུང་བྱེད་དགོས་རེད། ཡོད་ན་མེད་ལབ་དགོས་རེད་ད། མེད་ལབ་དགོས་རེད། མི་མང་པོ་ཅིག་ལ་སེམས་ངལ་ཡང་མང་པོ་བྱུང་རེད། ཁྱད་པར་དུ་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ད་གི་སྐུ་ཕྱྭ་བདེ་འཇགས་ཀྱི་ཆེད་ལ་ཡ་ཧ་ལས་པ་གི་སེམས་ངལ་དང་སེམས་ཚོར་མང་པོ་ཞིག་བྱུང་ཡོད་རེད། སྐབས་དེ་དུས་ཡང་སྤྱི་ཚོགས་ནང་ནས་ཨ་ནི་ད་གླེང་སློང་ཡོད་ཀྱི་རྙོག་གླེང་ཡོད་ཀྱི་མི་མང་པོ་ཞིག་གིས་འཚང་ཁ་བརྒྱབ་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེའི་འགྲམ་ལ་བཅར་བ་མ་ཟད། ༸གོང་ས་མཆོག་གི་ཕྱག་དྲོན་མོ་ཡང་ལག་པ་བཟུང་ནས་དེ་འདྲ་གི་པར་སྤྱི་ཚོགས་ལ་བཀྲམ་ནས་སྤྱི་ཚོགས་ལ་ཞེ་པོ་གི་ཨ་ནི་སེམས་ངལ་ཅིག་བྱུང་བ་རེད། དེ་རིགས་ཚོ་རྗེས་ལ་རྗེས་མ་ཡིན་ན་གཟབ་གཟབ་བྱེད་དགོས་ཡ་དེ་ཧ་ལས་པ་གལ་ཆེན་པོ་མཐོང་གི་འདུག་ང་རང་ཚོས་ག་རེ་བྱས་པ་ཡིན་ན། དེ་རིང་༸གོང་ས་མཆོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུངས་སོང་བ། ཐུབ་རྣམས་སྡིག་པ་ཆེས་མི་འདྲི་ཞིང་། ཉིད་ཀྱི་རྟོགས་པ་གཞན་ལའང་སྤོ་མིན་ཏེ་གསུངས་པ་དེ་རེད། ནག་པོ་དེ་ག་དུས་ཡིན་ན་ནག་པོ་རེད། ནག་པོ་རྒྱུ་རྐྱེན་དང་འཕྲད་ནས་དཀར་པོ་འགྲོ་ཡ་དེ་ཧ་ལས་པ་དཀའ་ལས་ཁག་པོ་ཅིག་ཡོད་ཙང་། དེ་ཚོའི་སྒང་ལ་མ་འོངས་པ་ལ་གཟབ་གཟབ་མ་བྱས་ན་ང་རང་ཚོའི་སྤྱི་ཚོགས་ལ་ཡ་ག་ཚོད་ཁ་མེད་གླེང་བརྗོད་ཡོང་ཡ་དང་། ཨ་ནི་བླ་མ་དང་སློབ་མའི་བར་ལ་ཡ་ཏན་ཏན་ལ་སོགས་པ་ལ་ཡ་ཕོག་ཐུག་ཡོང་ཡ་གནས་སྟངས་མང་པོ་ཅིག་མཐོང་གི་འདུག་དེའི་སྒང་ལ་གཟབ་གཟབ་གནང་རོགས་གྱིས་ཟེར་ངས་རེ་སྐུལ་ཤུགས་ཆེན་པོ་བྱས། རྒྱལ་བ་རིན་པོ་ཆེ་ལ་མཇལ་ཁ་སུས་མང་ཤོས་ཞུས་ཐུབ་ན། འདི་བོད་པའི་གི་སྤྱི་ཚོགས་ནང་ལ་དཔའ་བོ་དང་། ཨ་ནི་གཞུང་སེམས་ཅན། དཔའ་བོ། ཨ་ནི་ད་རྒྱལ་བ་རིན་པོ་ཆེ་ཕྱག་གཡས་པ་བརྩི་གི་ཡོད་རེད། དེ་བྱས་ནས་འགྲན་བསྡུར་བྱེད་ཀྱི་ཡོད་རེད། ན་ཚ་དེ་གང་ད་ག་སེ་ན་ཚ་དེ་ད་ད་ལོ་གཅིག་པུ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་ཁ་དེ་སྐུ་པར་མཉམ་པོ་ཡོད་ན། བོད་མི་གི་རྒྱལ་ཁབ་ཀྱི་ནང་ལ་ཡག་ཤོས་ཅིག་བརྩི་གི་ཡོད་རེད་ད། མཇལ་ཁ་གི་འགྲན་བསྡུར་འདི་ཡིན་གཅིག་མིན་གཅིག་བྱེད་དགོས་རེད་ད། རྒྱ་གར་གྱི་གངྒཱ་རི་ཝར་ཅིག་འདུག་ཨ། རྒྱ་གར་གྱི་གངྒཱ་རི་ཝར་ནང་ལ་མི་ངན་ཡིན་ན་རེད། མི་ངན་མི་ཡག་པོ་ཡིན་ན་ག་འདྲ་ཅིག་ཡིན་ན་དེ་གི་ནང་ལོགས་གངྒཱ་གི་ཆུ་ནང་ལ་མར་ལྡེམ་ཚར་བའི་ལྡེམ་བྱས་ཡར་ཐོན་པ་ཡིན་ན་སྡིག་པ་ཚང་མ་དག་གི་རེད། གཅིག་པ་གཅིག་རྐྱང་རྒྱལ་བ་རིན་པོ་ཆེ་ག་ཚོད་མཇལ་ཁ་མང་རང་འདི་ག་མི་ཡག་པོ་ཆགས་ཀྱི་ཡོད་རེད་ད། མཇལ་ཁ་སུ་མང་ཤོས་ཡིན་ན་འོ་འདི་མི་ཡག་ཤོས་རེད། བོད་གཞུང་ནང་ལ་ཞབས་ཕྱི་ཞུ་མཁན་ཡག་ཤོས། མི་དྲང་ཤོས། མེད་པ་ལ་ཡོད་པ། ཡོད་པ་ལ་མེད་པ། དཀར་པོ་ལ་ནག་པོ། ནག་པོ་ལ་དཀར་པོ། འདི་ཚང་མ་དག་གི་ཡོད་རེད། གངྒཱ་ཆུ་དྲན་སོང་ཨ། འདི་སེམས་ལ་བཞག་རོགས་ཞིག་གངྒཱ་ཆུ་འདྲ་བོ་རེད། རྒྱལ་བ་རིན་པོ་ཆེ་སུ་མང་ང་མཇལ་ཐུབ་ན་ད་ལོ་འདི་ནང་ལ་མི་འདི་དཀར་པོ་ཆགས་ཀྱི་ཡོད་རེད་ད། སྡིག་པ་པོ་ར་དག་གི་ཡོད་རེད། འགྲན་བསྡུར་བྱེད་དགོས་རེད་ད། ང་ཚོ་མི་མང་ལྟ་བསྡད་ཡོད་རེད། འགྲན་བསྡུར་བྱེད་དགོས་རེད་ད། རྒྱལ་བ་རིན་པོ་ཆེ་འཁྲིས་ལ་མཇལ་ཁ་མ་རག་ད་དུང་ཨུ་ཚུགས་བརྒྱབ་ནས་ཡར་འཛུལ་ཡོད། ཡར་འཛུལ། ད་དུང་འདི་ལ་སྐད་གྲགས་ཆེ་རུ་ཆགས་ཀྱི་རེད། གཉིས་ཀྱིས་ནི་དགུན་ཁའི་ཨོ་ལིམ་པིག་རྒྱ་ནག་ལ་རྩེ་བའི་སྐབས་སུ། བོད་མི་དང་བོད་པའི་རྒྱབ་སྐྱོར་ཚོགས་པ་མང་པོ་ཅིག་གིས་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་ཡོད་རེད། ཁོང་རྣམ་པ་ཚང་མ་ལ་རྗེས་སུ་ཡི་རང་ཞུ་གི་ཡོད། ང་རང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་བསྒྲགས་གཏམ་སྤེལ་ཡོད་རེད། ཨ་ནི་ཉེ་བའི་ཆར་དཔལ་ལྡན་སྲིད་སྐྱོང་ཡོ་རོབ་ལ་ཕེབས་པའི་སྐབས་སུ་ངག་ཐོག་གི་ཐོག་ནས་གསུངས་སོང་། ཡིན་ནའི་སོ་སོའི་ངོས་ནས་བཀའ་ཤག་གིས་གཞུང་འབྲེལ་བསྒྲགས་གཏམ་ཞིག་སྤེལ་གྱི་རེད་བསམ་སོང་བྱུང་མ་སོང་། ད་དེ་འདྲའི་ཞིག་གི་བརྒྱུད་རིམ་འོག་ལ་ཧ་ལམ་ཨོ་ལིམ་པིག་གི་ལོ་རྒྱུས་ནང་ཐེངས་དང་པོ་ར་ཆགས་ཀྱི་ཡོད་ས་རེད། རྒྱལ་ཁབ་15་ལྷག་ཙམ་ཞིག་གིས་གཞུང་འབྲེལ་གྱི་ཐོག་མཉམ་ཞུགས་གནང་མི་འདུག་སྤྱིར་བཏང་ད་ལྟའི་ཆ་ལ་རྒྱལ་སྤྱིའི་ནང་ལོགས་ལ་རྒྱ་ནག་གི་མཐོང་དེ་རྦད་མར་ཆག་བསྡད་ཡོད་རེད། བོད་མི་མང་སྤྱི་འཐུས་ཀྱིས་བསྒྲགས་གཏམ་སྤེལ་ན་འགྲིག་གི་ཡོད་རེད། གཞན་པ། བཀའ་ཤག་ནས་དུས་རབས་21་ལ་གསང་བ་ཡོད་རེད། དེ་ཚོ་གསང་བ་རེད་ད། ང་ཚོ་གསར་འགོད་གསལ་བསྒྲགས་པའི་གསང་བ་ཡོད་རེད་ད། དབུ་མའི་ལམ་ཟེར་ཅིག་ཡང་གསང་བ་གི་དབུ་མའི་ལམ་ཅིག་ཡོད་རེད་ད། ཨ་ནི་རྒྱ་ནག་ལ་ང་ཚོ་རང་བཙན་ལབ་ཆོག་གི་ཡོད་མ་རེད་ད། རྒྱ་ནག་ལ་ཁ་གཏད་ནས་སྐད་ཆ་བཤད་ཆོག་གི་ཡོད་མ་རེད་ད། རྒྱ་ནག་ལ་དར་ལྕོག་སྟོན་ཆོག་གི་མ་རེད་ད། ང་ཚོ་བོད་རྒྱལ་ཁབ་ཀྱི། དེ་ཚོ་ཚང་མ་གསང་བའི་གི་དབུ་མའི་ལམ། གསང་བའི་གི་དབུ་མའི་ལམ་དེ་འདི་རེད། རྒྱ་ནག་ལ་ངོ་རྒོལ་བྱེད་ཆོག་གི་མ་རེད་ད། དེ་དབུ་མའི་ལམ། གསང་བའི་གི་དབུ་མའི་ལམ་ཅིག་ཆགས་བསྡད་རེད། On this chair, I felt like heaven. ཨ་ནི་བཀའ་ཁྱབ་ཨང་ལྔ་པ། To be honest, I really felt like I am in Cineplex watching movie and having popcorn and juice. It's really, really, I felt good. ག་རེ་ཆགས་ཡོད་རེད་ཟེར་ན། སློབ་གྲྭ་གཞན་པ་དང་འདྲ་གི་མ་རེད་ཟེར་དགོས་རྒྱུ་མཚན་དེ་གང་ཡིན་ཟེར་ན། བོད་ནང་ནས་ཐད་ཀར་ཕེབས་ཡོང་ནས་དགུང་ལོ་ཏོག་ཙམ་ཡར་ཕེབས་སོང་དུས་སུ་བཞུགས་ས་ཅིག་བཟོ་གི་ཡོད་རེད་མི་སྣ་ལ། ད་ལྟའི་ཆ་ལ་བོད་ནང་ལ་ཡོང་མཁན་ཞེ་དྲག་མི་འདུག་མ་འོངས་པ་ལ་སླེབས་ཐུབ་ཀྱི་མ་རེད་ཟེར་ནས་སུས་ཐག་བཅད་ཐུབ་ཀྱི་ཡོད་དེ། ང་ཚོ་ཁ་སང་གྲོས་ཆོད་བཞག་ཚར་ཚར་ཡིན་པ། གཞིས་ལུས་རྒྱ་ཆེའི་མི་མང་གི་སྙིང་སྟོབས་དང་ལྷག་བསམ་དང་ཞེ་པོ་ཅིག་བཤད་དེ་དགོས་ར། གཞིས་ལུས་རྒྱ་ཆེའི་མི་མང་དེ་ཚོ་བཙན་བྱོལ་ལ་ཕེབས་ཐུབ་པ་ནི་བཞུགས་ས་གི་སློབ་གྲྭ་དེ་རེད། དེ་སྒོ་བརྒྱབ་ན་འགྲིག་གི་རེད་པས། ད་ལྟ་མི་ཡང་ཉུང་ཤས་ཅིག་མི་ཚོ་མི་འདུག་ལབ་ན་མ་འོངས་པ་ལ་ཡོང་ཐུབ་ཀྱི་མ་རེད་ཟེར་ན་ག་འདྲས་སེ་ཐག་བཅད་ཀྱི་ཡིན་པ། དེ་དགོངས་པ་དེ་འདྲས་མ་བཞེས་རོགས་བྱས། ངས་ད་ལྟ་སྔོན་ལ་ཞུ་དགོས་པའི་རྒྱུ་མཚན་ནི་ད་ང་ཚོ་ཡོང་རྒྱུ་གི་ནང་ལ་ལས་ཀ་མང་པོ་ཅིག་བྱེད་དགོས་ཀྱི་ཡོད་རེད་བ། ད་ལྟ་མི་སྣ་མི་ཁ་ཤས་ཅིག་མ་གཏོགས་མེད་པ་ཡིན་ན། མི་གཅིག་ཀྱང་མེད་པ་ཡིན་ན་ཤེས་རབ་དགའ་ཚལ་སློབ་གླིང་དུ་སྒོ་ཕྱེ་ནས་བཞག་དགོས་ཀྱི་རེད། དེ་ནས་ཕེབས་བསྡད་མཁན་འཛམ་བུ་གླིང་ལ་གང་དུ་ཡོད་རེད། དམིགས་བསལ་གྱི་བོད་ནང་ལོགས་ལ་ཕར་ཕེབས་མཁན་དཔེ་མང་པོ་ཡོད་རེད། དེང་སང་ང་ཚོ་འདི་ནས་ག་རེ་བྱས་ན་ཚང་མ་གིས་མཐོང་བསྡད་ཀྱི་ཡོད་རེད་ད། ད་ང་ཚོ་འདི་ནས་ཚང་མ་སྒོ་བརྒྱབ་ནས་གཞིས་བྱེས་གཉིས་ཀྱི་འབྲེལ་བ་དེ་རྒྱ་མི་གིས་བཅད་འགྲོ་གི་རེད་ཟེར་བསྡད་ཀྱི་ཡོད་རེད། དེ་ལ་ང་ཚོ་གིས་རོགས་པ་བྱེད་ཡ་རེད་པས་ད། བོད་ནང་ལ་རྒྱ་གར་ལ་ཡོང་མཁན་ཅིག་ད་གཞིས་ལུས་བོད་པ་ཅིག་ཡིན་ན་ད་ཤེས་རབ་དགའ་ཚལ་སློབ་གླིང་ད་སྒོ་བརྒྱབ་འགྲོ་གི་འདུག་ཟེར་སྐད་ཆ་ཅིག་སླེབས་སོང་བ་ཡིན་ན་ཁོ་ཚོ་སེམས་ནང་ལ་ག་རེ་བསམ་གི་རེད། ག་རེ་དགོངས་གི་རེད། དགོངས་པ་ཡག་པོ་བཞེས་དགོས་འདུག་མ་གཏོགས་ང་ཚོ་ལམ་སང་སོ་སོ་གི་ཅིག་དེ་ཆགས་ཡོང་དུས་ལམ་སང་འདི་གྲོས་ཚོགས་ར་བ་འདི་ནང་ལ་ཤེས་རབ་དགའ་ཚལ་སློབ་གླིང་ནས་ཕེབས་བསྡད་མཁན་གང་ཟག་དེ་འདྲ་གི་གསུང་གི་འདུག་བ། ཁོ་ཚོས་རྩིས་སྤྲད་གི་ཡོད་མ། ང་ཚོ་སློབ་ཕྲུག་གཅིག་ལ་ཡོད་ན་གཉིས་ལ་ཡོད་མ་རེད་ཟེར་ཏེ་ཁོ་ཚོ་མིན་ན་བཙན་འཛུལ་བྱེད་རྒྱུ་མ་རེད། ད་གཞིས་ལུས་རྒྱ་ཆེའི་མི་མང་ཅིག་བོད་ནང་ལ་ཡར་སླེབས་ཡོང་མཁན་དེ་འདྲ་རེད། ཁོ་ཚོས་ག་ཚོད་དེ་འདྲ་བྱེད་གི་མེད་ན་ངས་བསྔགས་བརྗོད་ཡོད། རྩིས་སྤྲད་གི་མེད་ན། ག་རེ་བྱས་ནས་བསྔགས་བརྗོད་ཡོད་ཟེར་ན་ཁོ་ཚོ་མིན་ན་གཏན་འཇགས་བསྡད་ནས་ཁོ་ཚོ་ལ་ཁང་པ་སྤྲད་ཡ་མ་རེད། ད་ཁོ་ཚོ་ལོ་གཅིག་གཉིས་ནས་ཐོན་འགྲོ་ཡ་ཡིན་གྱི་རེད། ཡིན་ན་ཡང་ཤེས་རབ་དགའ་ཚལ་སློབ་གླིང་དེ་ཐོག་མའི་མི་རབས་རྒན་པ་དེ་ཚོ་གི་འཆར་གཞི་དང་དམིགས་ཡུལ་གལ་ཆེན་པོ་ཞིག་བཟུང་ནས་བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་དེ་ཚོ་འདི་ན་སླེབས་ཡོང་དུས་ཛ་དྲག་གི་ཐོག་ནས་སློབ་གྲྭ་ཅིག་བཙུགས་བཞག་པ་ཡིན་དུས་ང་ཚོས་དེ་སྒོ་བརྒྱབ་ན་རྩ་བ་ཉིད་ནས་འགྲིག་གི་མ་རེད། མ་འོངས་པ་ལ་བོད་ནང་ནས་གཞིས་ལུས་རྒྱ་ཆེའི་མི་མང་བཙན་བྱོལ་ལ་ཡོང་ཐུབ་ཀྱི་མ་རེད་ཟེར་ནས་སུ་གཅིག་གིས་ཐག་བཅད་ཐུབ་ཀྱི་མ་རེད། དེ་ཐག་བཅད་མཁན་ཡོད་ན་དེ་ནོར་ཡོད་རེད། ཆབ་སྲིད་ཀྱི་ཐོག་ནས་ང་ཚོ་བསམ་བློ་བཏང་དགོས་ཀྱི་རེད་མ་གཏོགས། ཤེས་རབ་དགའ་ཚལ་སློབ་གླིང་ད་ག་སེ་སྒོ་བརྒྱབ་ན་འགྲིག་གི་མ་རེད་ད། སློབ་ཕྲུག་རྐང་གཅིག་མེད་ན་སྒོ་ཕྱེ་དགོས་ཡག་གི་གནས་སྟངས་ཅིག་ཆགས་ཡོད་རེད། གཞིས་ལུས་རྒྱ་ཆེའི་མི་མང་དེ་ཚོ་གི་རང་སྲོག་བློས་གཏོང་ཐུབ་ཀྱི་ཡོད་རེད། ག་རེ་ཡིན་ན་གཞན་པ་ཐུབ་ཀྱི་རེད་བ། དེ་བྱས་ཏེ་མ་འོངས་པ་ལ་ཡོང་ཐུབ་ཀྱི་མ་རེད་ཟེར་ནས་སུས་ཐག་བཅད་ཐུབ་ཀྱི་ཡོད། དེ་ཐག་བཅད་ཀྱི་ཡོད་ན་ཏག་ཏག་བསྡད་ཡོད་མ་རེད་ད། རྩ་བ་ཉིད་ནས་དེ་སྒོ་རྒྱག་ཡ་ཡོད་མ་རེད། དེ་ཆབ་སྲིད་ཀྱི་ཐོག་ནས་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་ན་སྣེ་ལེན་ཁང་ཚང་མ་སྒོ་རྒྱག་དགོས་རེད་བས། ད་ལྟ་འདི་ནང་ལ་དྲི་བ་ཡོད། སྣེ་ལེན་ཁང་གི་ལས་བསྡོམས་སླེབས་ཡོང་དུས། ལོ་གཉིས་ཀྱི་ནང་ནས་སྣེ་ལེན་ཁང་ལ་འདི་ག་རེ་ཟེར་དགོས་རེད། གསར་འབྱོར་མི་བརྒྱད་མ་གཏོགས་སླེབས་ཐུབ་ཡོད་མ་རེད། ཨ་ནི་སྣེ་ལེན་ཁང་ད་སྒོ་རྒྱག་དགོས་རེད་བས། ད་གའི་ཐ་སྙད་སློབ་གྲྭ་ལ་ཟླ་སྒྲིལ་བཏང་ན་འགྲིག་གི་མ་རེད་བ། དེ་བྱས་ཏེ་ངས་ཡག་པོ་ཡོང་ཡག་ཆེད་དུ་ཞུ་གི་ཡོད། ད་ཡང་ང་སྐད་ཆ་བཤད་སྟངས་ཏོག་ཙམ་ཤུགས་ཆེ་རུ་ཆགས་འགྲོ་གི་ཡོད་ན་ཡང་ཀུན་སློང་ལ་ལྷད་རྩ་བ་ཉིད་ནས་མེད་ད། ང་ཚོ་དགོངས་པ་བཞེས་དགོས་ཀྱི་འདུག་མ་གཏོགས་ད་དུང་ཁ་ཡོད་ལག་ཡོད་འདི་ན་ཏོག་ཙམ་དཀའ་ངལ་འཕྲད་ཀྱི་འདུག་ཟེར་ན་གཅིག་གཉིས་མེད་པ་བཟོ་གཉིས་མེད་པ་བཟོ་གི་ཟེར་དེ་ཚོ་ཏོག་ཙམ་དགོངས་པ་རྒྱ་ཆུང་འགྲོ་གི་འདུག་བསམ་གྱི་ཡོད་རེད། དེ་བྱས་ཏེ་ཤེས་རབ་དགའ་ཚལ་སློབ་གླིང་དེ་རང་འཇགས་རྒྱག་དགོས་ཡ་དེ་བོད་གཞིས་བྱེས་གཉིས་ཀྱི་ཨ་ནི་འབྲེལ་ལམ་ཐོག་ནས་ཐད་ཀར་འབྲེལ་བ་ཡོང་མཁན་ཅིག་ཡིན་དུས་དེ་རྩ་བ་ཉིད་ནས་སྒོ་རྒྱག་ཡོད་མ་རེད། དེ་ནང་ལ་གཅིག་གིས་སྐད་ཆ་ཁྱད་མཚར་དེ་འདྲ་མ་བཤད་རོགས་གྱིས། ད་ལྟ་ཤེས་རབ་དགའ་ཚལ་སློབ་གླིང་ན་བཞུགས་མཁན་དེ་ཚོ་གིས་ཤུགས་བརྒྱབ་ནས་མུ་མཐུད་ནས་དེ་སྒོ་སྲུང་གི་ཡོད་ན་དེ་གཟི་བརྗིད་རེད་ད། ང་ཚོ་ཁོང་རྣམ་པ་ལ་གཏན་འཇགས་ཁང་པ་སྤྲད་ཡོད་མ་རེད། ཁོང་རྣམ་པ་ལོ་ཁ་ཤས་ནས་ཐོན་འགྲོ་དགོས་ཀྱི་རེད། ཡིན་ན་སློབ་གྲྭ་དེ་མུ་མཐུད་ནས་གནས་དགོས་ཀྱི་རེད་དེ་ཞུ་ཡ་ཡིན། ཨོ་དགེ་བཤེས་ལགས། ང་ཚོ་བོད་ལ་ལོག་ཡ་རེད། བསྡུ་གསོག་རྒྱག་ནས་ལོག་ཡ་རེད་ད། དེ་ལ་བསྡད་ཡ་མ་རེད། ཡིད་མ་ཆེས་ན་སྐུ་ངོ་སྲིད་སྐྱོང་ལ་སྐད་ཆ་དྲིས། ང་ཚོ་ལོག་ཡ་རེད་ད། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཤེས་རིག་བཀའ་བློན་གྱིས་གྲོས་ཚོགས་ནང་ལ་ལན་འདེབས་གནང་སྟངས་དེ་ལ་མར་ཅིག་མཇལ་ཡོང་ར། གྲོས་ཚོགས་ནང་ལ་འཛིན་སྐྱོང་གི་འགན་འཁུར་ཐོག་ནས་ལན་གནང་གི་ཡོད་པའི་བཟོ་འདྲ་ཅིག་མཇལ་མ་བྱུང་། འདི་ཧ་ལམ་འཛིན་གྲྭ་འཚོགས་བསྡད་ཡོད་པའི་བཟོ་འདྲ། སློབ་གྲྭ་འཚོགས་བསྡད་ཡོད་པའི་བཟོ་འདྲ་ཅིག་དེ་འདྲའི་ཅིག་ཚོར་གྱི་འདུག་བ། གྲོས་ཚོགས་ནང་ལ་བཀའ་མོལ་གནང་སྟངས་ཡིན་ན་ཚོགས་གཙོ་གི་མཚན་འབོད་གནང་ནས་ཡར་བཞེངས་དགོས་ཀྱི་རེད། དེ་དང་དེ་མཚུངས་པའི་ཕྱག་སྦྲེལ་སྤྱི་འཐུས་ཁ་ཤས་ཀྱིས་དྲི་བ་གནང་སོང་། ཧ་ལམ་དེ་འདྲའི་དགོས་ཀྱི་ཡོད་མདོག་མདོག་བྱེད་ཀྱི་ཡོད་རེད་བ་ཟེར་བ་ལ་སོགས་པ་གི་ཚིག་བེད་སྤྱོད་བཏང་སྟངས་དེ་ཚོ་སློབ་གྲྭ་ནང་ལ་སྤུ་གུ་ལ་ཐུབ་ཚོད་བཏང་ནས་ཀྱི་སྐད་ཆ་བཤད་སྟངས་ཀྱི་ཡོད་རེད་བ། དེའི་གི་གཤིས་ཀ་དེ་འདི་རང་སླེབས་བསྡད་ཀྱི་འདུག་འདི་གྲོས་ཚོགས་འཚོགས་ཡོད་རེད་མ་གཏོགས་སློབ་གྲྭ་འཚོགས་ཡོད་མ་རེད། དགོངས་པ་ཡག་པོ་བཞེས་རོགས་བྱས་ཟེར། ང་ཚོ་ད་ཉི་མ་མང་པོ་ལོ་མང་པོ་ལ་མུ་མཐུད་ནས་འགྲོ་དགོས་རེད། དྲི་བ་བརྒྱ་ཕྲག་མང་པོ་ཐོག་རྒྱག་ནས་བསྡད་ཡོད། ཤེས་རིག་ལས་ཁུངས་སྐོར་ལ་ཚང་མ་འགན་འཁུར་ནས་ཡང་དགོངས་པ་བཞེས་རོགས་བྱས། ད་ལྟ་ང་སྔོན་ལ་ཞུ་ཡ་དེ་ཡག་པོ་ཡོང་ཡ་ཆེད་དུ་ཞུ་གི་ཡོད་ད། རྣམ་འགྱུར་བཏང་སྟངས་ནས་བྱས་ནས་ང་ཚོ་དེ་གཅིག་འཛིན་སྐྱོང་གི་འགན་འཁུར་ལན་འདེབས་ཀྱི་ཐོག་ནས་གྲོས་ཚོགས་ནང་ལ་གཅིག་ལན་གནང་གི་ཡོད་པའི་ཚོར་བ་དེ་རྩ་བ་ཉིད་ནས་མེད་པ་ཆགས་སོང་ཟེར་དེ་ཞུ་ཡ་ཡིན། ད་ལྟ་ང་ཚོ་གྲོས་ཚོགས་ད་སྤྱིར་བཏང་གྲོས་ཚོགས་ཚོགས་ཐེངས་གཉིས་པ་ཆགས་ཀྱི་ཡོད་རེད། འཛིན་སྐྱོང་གི་ལན་འདེབས་གནང་ཡག་དང་བཀའ་བློན་རྣམ་པ་དང་པོ་འདྲ་བོ་ཅིག་རེད། འདི་འདི་ནི་མ་འོངས་པ་དེ་ཚོ་དགོངས་པ་བསྐྱངས་ནས་ཏན་ཏན་གནང་གི་རེད་ཟེར་ནས་གནང་ཡག་གི་དེ་འདྲའི་དགོངས་པ་བསྐྱངས་རོགས་གནང་ཟེར་ཞུ་ཡ་ཡིན། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་དགེ་རྒན་བྱེད་ཆེ་དྲགས་ནས་དགེ་རྒན་གྱི་དེ་སྤྱོད་པ་དེ་ལམ་སང་བཀག་མ་ཐུབ་པའི་བཟོ་འདྲ་ཆགས་སོང་། དགོངས་དག་ཡིན་ཞུ་ཡ་ཡིན། གང་ཟེར་ན་དྲི་བ་འགའ་ཞིག་གསལ་པོ་མ་བྱུང་བའི་སྐབས་ལ་གོམས་གཤིས་ཟེར་དཔེ་སྡུག་ཅག་རེད་འདུག་ཨ། གོམས་གཤིས་དེ་ལམ་སང་མེད་པ་བཟོ་ཐུབ་ཡ་མི་འདུག་ཕལ་ཆེར་དེ་ཚོ་ཉི་མ་གཉིས་པ་གསུམ་པ་བཞི་པ་དེ་ང་ཏོག་ཙམ་འགྱུར་བ་ཏན་ཏན་བཏང་ཡག་གི་ཐབས་ཤེས་བྱེད་ཀྱི་ཡིན། བཟོད་གསོལ་ཞུ་གི་ཡོད། ཨོ་མེ་ཌམ་ལགས། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་ད། ཨ་ནི་དགེ་བཤེས་ལགས་ཀྱིས་སྤུ་གུ་ལ་བཀའ་བཏང་བ་འདྲ་བོ་གསུང་གི་འདུག་གསུངས་སོང་། ཨ་ནི་མེ་ཌམ་ལགས་ཀྱི་ལན་འདི་གས་སྤུ་གུ་འདྲ་བོ་ལན་བསྐྱོན་སོང་། That was good one. Thank you. དགེ་བཤེས་ལགས་ལ་འབོད་སྐུལ་གཅིག་ཞུ་ཡ་འདུག་ད་དུང་དྲི་བ་བརྒྱ་སྟོང་མང་པོ་བཏང་ཡ་ཡོད་རེད་བ། ལོ་བཞི་ལྔ་ཡི་ནང་ལོགས་ལ། དེ་འདྲའི་མ་གནང་རོགས་གནང་ཞུ་ཡ་དང་ངེད་ཀྱི་འབོད་སྐུལ་ཞུ་ཡ་ཡིན། མེ་ཌམ་དགུང་ལོ་དཔེ་ཆེན་པོ་རེད། ལོ་70་སྒང་ལ་བརྒལ་འགྲོ་གི་ཡོད་རེད། ཨ་ནི་མེ་ཌམ་ཁོང་སྲོག་རླུང་འཕར་བྱས་སྙིང་ན་བ་ཡིན་ན་ཡག་པོ་ཡོད་མ་རེད་ད། རེད་བ། དེ་ང་ཚོ་སྙིང་རྗེ་ཡུལ་ལ་བཞག་ནས་ཨ་ནི་སྙིང་རྗེ་སྒང་ལ་བཞག་རོགས་གནང་། ང་ཚོའི་གི་ཆོས་དེ་བྱམས་སྙིང་རྗེ་རེད། བྱམས་སྙིང་རྗེ་ཁས་ལེན་མཁན་ཅིག་རེད། ཨ་ནི་སྙིང་རྗེ་ཡུལ་ལ་འདུག་བཞག་བཞག་པ་ཡིན་ན། ཨ་ནི་ཚེ་ཐར་བཏང་བཞག་ན་འགྲིག་རེད། དགེ་བཤེས་ལགས་ཐུགས་རྗེ་གནང་།